དེ་སློབ་ཁྲིད་སློབ་སྤྱི་རྒན་པ་སངས་ནོར་བུ་ནས་ད་ནས་འཚམས་འདྲི་དང་ངོ་སྤྲོད་གཏམ་བཤད་སྙིང་བསྡུས་ཞུ་རྒྱུ་ཡིན། ཨོ་ཁེ། ཁོང་ཚོ་ཁ་ཁ་བསྡད་ཨ། ཏིས་རིང་ཁ་ཁ་བསྡད་ཨ། ང་ཚོ་མང་པོ་མ་ཧོ་ཡ་ཐབས་ཤེས་བྱེད། ཐོག་མར་ངས་ཞུ་ཡ་དེ་དེ་ཡིན། ང་གཏམ་བཤད་མང་པོ་བྱེད་ཡ་དགའ་བོ་མེད། ཨ་ནི་མང་པོ་བྱེད་ཀྱི་མེད། རྒན་ལགས་ཚོ་ལ་མང་པོ་མ་གསུང་རོགས་གནང་ཟེར་བཞིན་ཞུས་ཡོད། དེ་འདྲ་ཡིན་དུས་ད། སོ་སོའི་ལས་རོགས་ཚོ་ལ་ཡ་དེ་འདྲ་མ་གནང་རོགས་ཞུས། སོ་སོའི་ངོས་ནས་རིང་པོ་བྱས་བཤད་བསྡད་པ་ཡིན་ན་དགོས་པ་གང་ཡང་མི་འདུག་བྱས་ཙང་ང་ཐུང་ཐུང་གང་ཐུང་ཐུང་ཡོང་ཡ་གི་འབད་བརྩོན་ཞུ་གི་ཡིན། དེ་རིང་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་རིག་གཞུང་སློབ་གྲྭའི་ལོ་གཅིག་གི་ཡིག་རྒྱུགས་ཀྱི་གྲུབ་འབྲས་ལ་ཡ་ཆིབས་བསྒྱུར་གནང་མཁན་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་སྐུ་ཚབ་ཚོགས་གཞོན་ངག་དབང་སྒྲོལ་དཀར་ལགས་དང་། ད་ག་ནང་བཞིན་ཤེས་རིག་འགན་འཛིན་དགེ་ལེགས་རྣམ་རྒྱལ་ལགས། དེ་ནས་ང་ཚོ་སློབ་གྲྭའི་རྒན་ལགས་རྣམ་པ་དང་ལས་བྱེད། སྤུ་གུ་ཚོའི་གི་ཕ་མ། རྒན་ལགས་ཚོ་སྤུ་གུ་ཚོ་ཏོག་ཙམ་ཁ་ཁ་བཞག་རོགས་གནང་། སྤུ་གུ་ཚོའི་ཕ་མ་ཚོ་རེད། ད་ག་ནང་བཞིན་སྤོ་ལགས་རྨོ་ལགས་ཡོད་རེད། ད་ག་ནང་བཞིན་སྤུན་མཆེད་ཉེ་འབྲེལ་སུ་ཕེབས་པ་ཡོད་པ་ཡིན་ནའི་ཚང་མ་ལོ་ལ་ངས་སློབ་གྲྭའི་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ནས་ནི། དགའ་སེམས་འཁོལ་བའི་ངང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁ་བསྡད་ཨ། སྤུ་གུ་ཁ་བསྡད་ཨ། ད་ལོ་སློབ་གྲྭ་ཚུགས་ནས་ད་ཟླ་བ་ལྔ་ཙམ་འགྲོ་འགྲོ་བྱེད་དགོས་རེད། ད་ང་ཚོ་ལོ་ཕྱེད་ཀའི་ཡིག་རྒྱུགས་བཏང་པ་རེད། ཨ་ནི་སློབ་གྲྭའི་ཡིག་རྒྱུགས་ཀྱི་གྲུབ་འབྲས་རོབ་ཙམ་ཞིག་ངས་ཞུས་པ་ཡིན་ན། རྒྱས་པ་འཛིན་གྲྭའི་རྒན་ལགས་སོ་སོའི་ཕ་མ་ཚོ་དང་ད་ལྟ་ཐུགས་སྤྲོའི་ནང་འཛིན་ཁང་ནང་ལ་ཡང་ཕེབས་དུས་གསལ་བཤད་གནང་གི་རེད། བྱས་ཙང་དེ་རིང་དེ་རྒྱས་པོ་གལ་སྲུང་མ་རེད། ཨང་ཀི་ལས་ངན་ཚོ་འཛིན་གྲྭའི་ནང་སྤུ་གུ་ག་ཚོད་ཡོད་མེད་དེ་འདྲས་ངས་རྒན་ལགས་ཚོ་ལ་ཡང་འབོད་སྐུལ་ཞུས་བཞག་ཡོད། དེ་མར་གསུང་གི་རེད། ཨ་ནི་རྒྱས་པ་དེ་འཛིན་ཁང་ནང་མར་གསུང་གི་རེད། དེ་འདྲ་ཡིན་དུས། ད་ང་ཚོ་སློབ་གྲྭའི་ནང་ལ་ཡ་ད་སྤུ་གུ་ག་ཚོད་ཡོད་རེད་ཞུས་པ་ཡིན་ན། ད་སྐབས་རེ་དགོངས་པ་ཞུ། སྐབས་རེ་སླེབས་མ་སླེབས་བྱས་ཟིན། ད་གང་ལྟར་སྤུ་གུ་150ཡོད་བསམ་བྱུང་སྟེ། ད་151སླེབས་ཀྱི་ད་ལྟའི་ཆ་ལ་ཡ། སློབ་གྲྭར་སྤུ་གུ་ག་ཚོད་ཡོད་རེད་ཞུས་པ་ཡིན་ན་151ཐོ་མཐའ་མ་དེ་རེད། ད་རྒན་ལགས་ཚོའི་རྩ་ནས་འབྱོར་ཐོ་འཛིན་གྲྭའི་ནང་སྤུ་གུ་ག་ཚོད་ཡོད་ང་ཚོས་ཞིབ་བཤེར་བྱས་ཟིན། ཡིག་ཚད་བཏང་མཁན་རྩིས་བཞག་དུས་སྤུ་གུ་151ཡོད་སློབ་གྲྭའི་ནང་ལ་ཡ། 51ནང་ནས་ཡིག་རྒྱུགས་ནང་ཡིག་ཚད་ལོ་ཕྱེད་ཡིག་ཚད་བཏང་ཐུབ་མཁན་སྤུ་གུ་དེ་149། ཨ་ནི་སྤུ་གུ་གཉིས་ཅིག་དགོངས་པ་ཞུས་ཤག་ད་རྒྱ་གར་ལ་ཕེབས་པའི་ནས་འདྲ་ནད་དགོངས་ཞུས་ནས་གང་ལྟར་ཡིག་ཚད་བཏང་ཐུབ་མི་འདུག་ཨ་ནི་འདི་འདྲའི་བྱས་ཕྱིན་149སྤུ་གུ་གཉིས་ཡིག་ཚད་བཏང་མ་ཐུབ་པ་བྱས། དེ་ནས་ཡིག་རྒྱུགས་འཕྲོད་མཁན་དེ། སློབ་གྲྭའི་ཡིག་རྒྱུགས་འཕྲོད་མཁན་དེ་144། ད་149བརྩི་རྒྱུ་རེད་བ། གཉིས་བཏང་ཡོད་མ་རེད། ད་ཡིག་ཚད་མ་འཕྲོད་པ་དེ་སྤུ་གུ་ལྔ་ཙམ་བྱུང་ཡོད་རེད། འོ་དེ་རེད། ད་སློབ་གྲྭའི་སྤྱི་ཡོངས་ཀྱི་བརྒྱ་ཆ་དེ་ཨ་ནི་བརྒྱ་ཆ་100མ་རེད། 96 དང་ཚེག་65བྱས་ཕྱིན་འདི་རེད། ད་སློབ་གྲྭའི་ཡིག་ཚད་ཀྱི་གྲུབ་འབྲས་རོབ་ཙམ་ཞུས་པ་ཡིན་ན་སློབ་གྲྭ་སྤྱི་ཡོངས་ཀྱི་གྲུབ་འབྲས་འདི་རེད་ཟེར་ཕྱིན་འདི་ཞུ་ཡ་ཡིན། དེ་ནས་འདི་དང་མཉམ་པོ། ཨ་ནི་ངས་ད་གིན་ནས་ཞུས་པ་ནང་བཞིན་ང་གཏམ་བཤད་མང་པོ་བྱེད་ཀྱི་མེད་ཟེར་བཞིན་ཞུས་པ་ནང་བཞིན་གྱི་ང་འབོད་སྐུལ་ཚིག་གཅིག་གཉིས་ཤིག་དྲན་སྐུལ་ཞུ་ཡས་ག་རེ་ཡོད་ཞུས་པ་ཡིན་ན། ཕ་མ་ཚོས། རྒན་ལགས་ཚོ་རྟག་པར་ཞུས་བསྡད་ཀྱི་ཕ་མ་ཚོས་ཀྱི་ཕ་མ་སྤུན་མཆེད་ད་ག་ནང་བཞིན་གྱི་ཨ་ནི་སྤོ་ལགས་རྨོ་ལགས། སུ་ཡིན་པ་ཡིན་ནའི་སྤུ་གུ་ཚོ་ལ་ཡ་དོ་སྣང་གནང་གི་མི་འདུག་ཞུ་གི་མེད། གནང་གི་འདུག་ཡིན་ནའི་དོ་སྣང་ཆེ་གནང་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བཞིན་འདི་གཅིག་ཞུ་འདོད་བྱུང་། དཔེ་མཚོན་ཞུས་པ་ཡིན་ན། སྤྱི་ཁང་ནང་ལ་ཡང་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་ནས། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ། རྒན་ལགས་རྣམ་པ་ཚོ། མཉམ་དུ་ཚོགས་འདུ་བཞུགས་མོལ་ཚོགས་འདུ་དེ་འདྲ་མང་པོ་ཚོགས་ནས་གྲོས་ཆོད་བཞག་ཡོད་རེད། སྤྱིར་བཏང་བྱང་ཨ་རི་གི་ཚོགས་འདུ་སྐོང་ནས་གྲོས་ཆོད་བཞག་གི་ཡོད་རེད། ད་བོད་པའི་ང་ཚོ་ཚོགས་འདུ་མང་པོ་ཚོགས་བྱས་བྱས་ནས་ཨ་ནི། ད་གྲོས་ཆོད་ནང་བཞག་པ་དེ་གའི་ལག་ལེན་འཁེལ་ཐུབ་ཡས་ཀྱི་འབད་བརྩོན་གནང་དགོས་ད་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ལག་ལེན་འཁེལ་བ་དང་མ་འཁེལ་བ་ཡོང་གི་རེད། མ་འཁེལ་བ་ཡིན་ན་མ་འཁེལ་བའི་སྐོར་གནས་སྟངས་སྐབས་མཚམས་ལ་ཡ་འགྲེལ་བཤད་རྒྱབ་ཆོག་གི་རེད། དེ་འདྲ་ཡིན་དུས་ད་ལས་ག་ཚོད་རེད། ཕྱག་ལེན་ལ་འཁེལ་ཐུབ་པའི་གནས་ཚུལ་རིགས་དེ་འདྲ་ཡོད་ན་གང་ཡོང་ཡོང་འབད་བརྩོན་གནང་དགོས་རེད། ཕྱོགས་ཡོངས་ནས་འབད་བརྩོན་གནང་དགོས་རེད་ཟེར་ཞིང་འདི་ཞུ་ཡ་ཡིན། དགེ་རྒན་གཅིག་པོ་གིས་གནང་ཐུབ་ཡ་ཡོད་མ་རེད། དགེ་རྒན་ཚོ་ལ་གནང་དགོས་ཡ་ད་དུང་ཤུགས་སྐྱོན་དགོས་ཡ་མང་པོ་ཡོད་རེད། ང་རས་ཞུ་བསྡད་ཀྱི་ཡོད། དེ་འདྲས་རེད། ད་ག་ནང་བཞིན་ཕ་མ་ཚོ་གིས་ངས་ད་ཅི་ཞུས་པ་ནང་བཞིན་གནང་གི་མི་འདུག་ཞུ་ཡ་མེད། ད་ཕ་མ་དང་སྤུན་མཆེད་ཚོ་གིས་ཏན་ཏན་ཤུགས་སྐྱོན་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་ངོས་ནས་ཤེས་རིག་འགན་འཛིན་གྱི་ཁུར་བཞེས་པའི་ཐོག་ནས་རྒྱུན་ལས་ཚོས་གནང་གི་ཡོད་རེད། ཡིན་པས་ད་གང་ལྟར་ང་ཚོ་ཕྱོགས་ཡོངས་ནས་ཨ་ནི་ཁུར་ཆེ་ཙམ་མ་བཞེས་པ་ཡིན་ན། ད་དེ་འདྲའི་བྱས་ཤིང་འགྲོ་བསྡད་པ་ཡིན་ན་འགྲིག་ས་མ་རེད་ཟེར་བཞིན་ངས་ད་གང་ལྟར་འགན་ཡོད་པའི་ཆ་ནས་སེམས་འཚབ་ཀྱི་ཆ་ནས་ཞུ་བསྡད་ཀྱི་ཡོད། དེ་འདྲའི་ཡིན་དུས་ད་དེ་འདྲའི་འགྲོ་བསྡད་ན་ཨ་ནི་འགན་འཁྱེར་མཁན་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་རེད། ད་དེ་འདྲའི་མུ་མཐུད་བསྡད་བསྡད་ན་ཆོ་ཡོད་མ་རེད། ཁ་ཅིག་བྱེད་རྐྱང་བྱེད། ཁ་ཅིག་གིས་ཨ་ནི་ད་སྣང་མེད་འདྲ་བོ་ཅིག་ལ་ཡ་ད་འགྲིག་འགྲོ་གི་རེད་ཟེར་བཞིན་ང་བོད་པས་ཨ་ནི་ག་རེ་ཟེར་དགོས་རེད། རེ་བ་ཡག་ས་ནས་རྒྱབ་རྩིས་སྡུག་ས་ནས་རྒྱབ་ཟེར་དེ་འདྲས་མ་གནང་བྱས་ཤིང་ལྷོད་ཡངས་ཤོར་ནས་བཞུགས་པ་ཡིན་ན་ཨ་ནི་གཅིག་ནས་དོན་དག་གི་ག་རེ་ཟེར་དགོས་རེད། ལས་འགན་གང་ལ་ཡང་ཕན་ཐོགས་ཡོང་གི་མ་རེད། ཡར་རྒྱས་འགྲོ་ཡ་ཡོང་གི་མ་རེད། གཉིས་ནས་འགན་འཁྱེར་མཁན་རེད་ཟེར་མཁན་ཚོ་དེ་ག་ལེ་ག་ལེ་སེམས་ཤུགས་ཆག་འགྲོ་གི་རེད། སེམས་ཤུགས་ཆག་པ་ཡིན་ན་སྤྱི་པ་ལ་གྱོང་རག་གི་རེད་ཟེར་བཞིན་འདི་ང་དེ་རིང་ཞུ་འདོད་བྱུང་། དེ་འདྲས་ཡིན་དུས་ཨ་ནི་ད་གང་ལྟར་སོ་སོ་སོ་ཐུབ་ཚོད་དཔག་ཚོད་ཀྱིས་འགན་ལེན་ཡ་གི་དུས་ཚོད་ལ་བབས་ཤག་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། འཛིན་ཁང་འདང་གི་ཡོད་མ་རེད། ད་ག་ནང་བཞིན་ཕྲུ་གུ་ཚོས་ཀྱིས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ཚོགས་འདུ་རབ་དང་རིམ་པ་ཚོགས་ནས་གཞན་པ་གང་མ་བྱུང་ནས་བོད་སྐད་རྒྱབ་ཡག་གི་འབད་རྩོལ་བྱེད་ཟེར། སྤྱི་ཁང་ནང་ག་ས་ག་ལ་ཡི་གེ་སྦྱར་བཞག་ཡི་གེ་སྦྱར་བཞག་མ་གཞི་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། རྒན་ལགས་ཚོས་ཀྱིས་འབད་བརྩོན་གནང་དགོས། ང་ཚོ་ངོས་ནས་ཡིན་ནའི་གང་ཡོང་ཡོང་ཕྲུ་གུ་ཚོ་ལ་ཡ་ད་གཞན་པ་མ་བྱུང་བ་ཡིན་ནའི་ད་གང་ལྟར་བོད་སྐད་རྒྱག་པར་ད་འདི་ཨིན་ཇི་ཚིག་དེར་བོད་སྐད་འདི་ཟེར་གྱི་རེད་ད་ཟེར་བཞིན་ནི། དེ་འདྲའི་ཚུན་ཆད་ཀྱི་ལམ་སྟོན་བྱས་བྱས་ནས་ཐབས་ཤེས་ཤིག་ཏན་ཏན་གནང་ཡ་ཡོད་ཀྱི་རེད། བྱས་ཙང་མུ་མཐུད་ནས་ངས་ད་རིང་རྣམ་པ་ཚོར་འབོད་སྐུལ་ཞུ་འདོད་བྱུང་། བྱས་ཙང་ཨ་ནི་དེ་འདྲའི་བྱས་བཞིན་བཞག་བཞག་པ་ཡིན་ན་ཨ་ནི་ཕན་ཐོགས་མ་རེད། ཨ་ནི་ལས་རིམ་ད་ག་ཁྲ་སི་བི་སི་ཚོགས་བཞག་པའི་གི་ཨ་ནི་ཕྱི་ལོགས་ནས་ཡག་པོ་ཡོད་ཕྲུ་གུ་མང་པོ་ཡོད་ཟེར་བ་འདི་གཅིག་པོ་ཕན་གྱི་ཡོད་ཀྱི་མ་རེད། བྱས་ཙང་ད་གང་ལྟར་ང་རང་ཚོ་ལག་པ་ལ་ཡོད་པ་དེ། འཛིན་ཁང་དཀའ་ངལ་ཕལ་ཆེར་ག་ལེ་ག་ལེ་སངས་མདོག་ཁ་པོ་རེད། སྤྱི་མཐུན་ཚོགས་པས་ཏན་ཏན་དགོངས་པ་བཞེས་ཀྱི་ཡོད་ཀྱི་རེད། ཕ་མ་ཚོས་ཀྱིས་དགོངས་པ་བཞེས་ནས་དགོངས་འཆར་གནང་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ང་ཚོ་རྒན་ལགས་ཚོས་ཀྱིས་གནང་གི་ཡོད་རེད། ད་ཚང་མས་ཤུགས་ཆེ་ཙམ་སྐྱོན་དགོས་ཡ་དུས་ཚོད་ཅིག་ངེས་པར་དུ་སླེབས་བཞག་ཟེར་བཞིན་ད་ང་མང་པོ་ཞུས་མ་དགོས་ཐོག་ནས་དེ་འདྲས་ཅིག་ཨ་ནི་ངས་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་དེ་འདྲས་ཅིག་དགོངས་པ་འཇགས་རོགས་གནང་ཟེར་བཞིན་ཞུས་པའི་ཐོག་ནས་ཨ་ནི་མཐའ་དོན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུས་བྱས་ཏེ་ངས་དེ་རིང་ད་ག་གཏམ་བཤད་ཀྱི་ཡིན། ད་ག་ནང་བཞིན་ད་ཅི་གཅིག་ཞུ་ཡ་བྱས་ཀྱང་ཕ་མ་ཚོས་ཀྱིས་ང་ཚོ་དགེ་རྒན་ཚོ་དང་འབྲེལ་བ་ཡག་པོ་གནང་རོགས་གནང་། དགེ་རྒན་ཚོ་དང་ཕ་མའི་བར་ལ་འབྲེལ་བ་དེ་དཔེ་མི་སྲིད་ཡག་པོ་དགོས་ཀྱི་འདུག་ད་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན་ངས་ཐུགས་སྣང་གནང་དགོས་འདུག་ཟེར། དགེ་རྒན་ཚོ་ལ་ཡང་ངས་ཁ་སང་ནས་ཕྲུ་གུ་ཚོའི་ཕ་མ་ཚོའི་ཁ་པར་ལེན་པ་ལས་ཐབས་ཤེས་གནང་རོགས་གནང་། ཡིན་གཅིག་མིན་གཅིག་ཕ་མ་གཉིས་ཆ་དགོས་མ་རེད། ཕ་མ་གཅིག་འབྲེལ་བ་སུ་མང་བ་གཅིག་གི་ནང་སུ་མང་བ་བསྡད་ཀྱི་ཡོད་ན། ཡང་མེད་ན་སྤོ་བོ་རྨོ་མོ་སུ་ཡིན་པ་ཡིན་ན། ང་ཚོ་ཕྲུ་གུའི་པར་ཕྲུ་གུ་གི་ཡར་རྒྱས་བཏང་ཡ་ཕྲུ་གུ་གི་དཀའ་ངལ་ག་རེ་འདུག་དེ་འདྲའི་སྐོར་ལ་ཡ་འབྲེལ་ལམ་བྱས་ཟེར་དུས་ང་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲའི་རྒན་ལགས་ཚོ་ནང་ཕ་མ་ཚོའི་ཕར་ཚུར་ཕ་མ་དང་སྤུན་མཆེད་སྤོ་ལགས་རྨོ་ལགས་སུ་ཡོད་པ་ཡིན་ན་ཕར་ཚུར་འབྲེལ་བ་གནང་ནི་ཨ་ནི་ཐབས་ཤེས་ག་རེ་འདུག་དེ་བལྟས་ནས་ག་ལེ་ག་ལེ་རྒྱ་ཆེན་པོ་ཚོ་ཡོང་ཡ་ཡོད་མ་རེད་དེ་ཡར་རྒྱས་བཏང་ཡ་འབད་བརྩོན་གནང་དགོས་ཀྱི་རེད། བྱས་ཙང་ངས་སོ་སོའི་ཕ་མ་དང་སྤུན་མཆེད་ཚོ་སོ་སོ་འཛིན་གྲྭ་ལ་ཡ་ཨ་ནི་ཁ་པར་ནམ་བར་གནང་མེད་པ་ཡིན་ན་ཁ་པར་ནམ་བར་གནང་རོགས་གནང་། འབྲེལ་ལམ་དེ་ཡག་རུ་བཏང་རོགས་གནང་། ཨ་ནི་ཁ་པར་དེ་གྱི་ཚ་ད་ལྟ་བསྡུ་བཞིན་པ་ཡིན། ཚང་མ་འགྲིག་སོང་ན་ང་རའི་གས་ཅིག་ཉར་གི་ཡིན། ཨ་ནི་ད་འགའ་ཤས་ཡང་ངས་འབྲེལ་བ་མཐུད་དགོས་ཡ་དེ་འདྲ་དེ་འདྲས་གང་ཡོང་ཡོང་ཅིག་ད་གང་ལྟར་ང་རང་ག་ཚོད་བར་བསྡད་ཀྱི་ཡོད་ན་དེའི་རིང་ག་ངས་གང་ལྕོགས་ལྕོགས་ཞུ་གི་ཡིན། རྣམ་པ་ཚོས་མུ་མཐུད་ནས་ཨ་ནི་ཚང་མས་དགོངས་པ་ཟབ་བཞེས་ནས་ཁུར་ཆེ་བཞེས་དགོས་ཡ་དུས་ཚོད་སླེབས་ཤག་ད་རེ་རེ་གཅིག་གཉིས་བྱས་ནས་ངས་ཞུ་མི་དགོས་ཐོག་ནས་ཨ་ནི་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། སློབ་སྤྱི་རྒན་པ་སངས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་གཉིས་པ་དེ་འཛིན་གྲྭ་སོ་སོ་རྒན་ལགས་ཀྱིས་ད་ལྟ་མ་ཡིག་ཚད་ཀྱི་གྲུབ་འབྲས་དེ་མ་ཞུ་ཡ་ཡིན། ཨ་ནི་རིམ་པས་བྱས་ནས་ཕེབས་རོགས་གནང་། ད་ལྟ་སྔོན་འགྲོ་འཛིན་གྲྭ་ནས་རྒན་བསོད་ནམས་ལྷ་མོ་ལགས་ཕེབས་རོགས་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སྔོན་འགྲོ་ཀ་པའི་རྒན་བསོད་ནམས་ཡིན། ངའི་འཛིན་གྲྭ་ནང་ལ་སློབ་མ་10་ཡོད། 10་ནས་ཚང་མ་རྒྱུགས་འཕྲོད་བཞག 10་ཡི་ནང་ནས་དང་པོ་བསྟན་འཛིན་ཆོས་དབྱིངས། ཡ་ཕེབས། ཨང་ཀི་གཉིས་པ་བསྟན་འཛིན་བྱང་སེམས། ཟླ་ནོར། ཐུགས་རྗེ་གནང་། སྔོན་འགྲོ་ཁ་པ་རྒན་བྱང་ཆུབ་ལགས་ཕེབས། བཀྲ་ཤིས་བདེ་ལེགས། འཛིན་གྲྭ་ནང་ལ་ཕྲུ་གུ་10་ཡོད་ལ། 10་ནས་10་པ་ཡིག་རྒྱུགས་འཕྲོད་འདུག་ཨང་ཀི་དང་པོ་དེ་བརྒྱ་ཆ་99་དང་ཚེག་30་རེད་ཤག་བསྟན་འཛིན་རྒྱལ་མཚན། གཉིས་པ་ངག་དབང་སྒྲོལ་མ། 93་དང་ཚེག་50། གསུམ་པ་ཀུན་བཟང་སྒྲོལ་མ། 91་དང་ཚེག་50། དང་པོ་ཀ་བ། ངའི་མིང་ལ་ཡང་ངག་དབང་སྒྲོལ་མ་ཟེར་གྱི་ཡོད་པ། ཨ་ནི་ང་འཛིན་གྲྭ་དང་པོ་ཀ་པའི་གི་བོད་ཡིག་དགེ་རྒན་བྱས། འཛིན་གྲྭ་ནང་ཕྲུ་གུ་14་ཡོད། ཕྲུ་གུ་14་ཚང་མ་ལོག་གི་ཡིག་ཚད་བཏང་ག་ཕེབས་ཡོད་པ། ཡིན་ནའི་བློ་རྒྱུགས་སྐབས་ལ་ཡང་ཕྲུ་གུ་གཅིག་སླེབས་ཐུབ་མ་སོང་། འདི་བྱས་ནས་ཁོ་རང་བརྒྱ་ཆ་ཏིག་ཙམ་ཟ་ཤག་ཟ་ཤག་ཨ་ནི་འཛིན་གྲྭ་ནང་ཨང་ཀི་དང་པོ་འདི་བསྟན་འཛིན་བདེ་ཆེན་ལགས། ཨང་ཀི་གཉིས་པ་བསྟན་འཛིན་ཆོས་ལྡན་ལགས། ཨང་ཀི་གསུམ་པ་བསྟན་འཛིན་མཐུ་སྟོབས་ལགས། འཛིན་གྲྭ་དང་པོ་ཀ་པ། ཨ་ནི་འཛིན་གྲྭའི་ནང་ཕྲུ་གུ་14་ཚང་མ་ཡིག་ཚད་བཏང་ག་ཕེབས་སོང་། ཨ་ནི་ཨང་ཀི་དང་པོ་དེ་བུ་མོ་གསལ་སྒྲོན་རིག་པ་ལགས། གཉིས་པ་དེ་བུ་བསྟན་འཛིན་རྣམ་རྒྱལ་ལགས། ཨ་ནི་གསུམ་པ་དེ་བུ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། འཛིན་གྲྭ་གཉིས་པ་གཉིས་ཡོད་རེད། འཛིན་གྲྭ་གཉིས་པ་གཉིས་ཀ་གི་གྲུབ་འབྲས་དེ་ངས་རིམ་པ་བྱ་བ་ཞུ་ཆོག་ཞིག་དང་པོ་དེ་ལ་འཛིན་གྲྭ་གཉིས་པ་ཀ་པ། རྒན་ལགས་དེ་རྒན་ཐུབ་བསྟན་རྟ་མགྲིན་ལགས་རེད། གཉིས་པ་ཀ་པའི་ནང་ལ་ཕྲུ་གུ་སློབ་ཕྲུག་གྲངས་14་འདུག 14་ཚང་མ་རྒྱུགས་འཕྲོད་ཤག་ཨ་ནི་ཡིག་ཚད་ཨང་ཀི་དང་པོ་འདི་བརྒྱ་ཆ་90་དང་ཚེག་35། ཨ་ནི་འདི་ཡི་ཁྱུ་མཆོག་རྗེ་པི་ལགས། དེ་ནས་ཨང་ཀི་གཉིས་པ་འདི་བརྒྱ་ཆ་88་དང་ཚེག79། ཨ་ནི་འདི་ཀརྨ་རྒྱལ་མཚན་ལགས། ཨང་ཀི་གསུམ་པ་འདི་བརྒྱ་ཆ་88་དང་ཚེག43། ཨ་ནི་འདི་སྐལ་བཟང་གཡུ་སྒྲོན་ལགས། དེ་ནས་འཛིན་གྲྭ་གཉིས་པ། ཁ་པའི་དགེ་རྒན་དེ་གུས་པ་བསྟན་འཛིན་ཤེས་རབ་ཡིན། ཨ་ནི་ངའི་འཛིན་གྲྭའི་ནང་ལ་སྤུ་གུ་སློབ་ཕྲུག་གྲངས་13ཡོད། 13ནས་སྤུ་གུ་གསུམ་ཡིག་ཚད་བཏང་ཐུབ་མ་སོང་། གཉིས་ནད་དགོངས་ཞུས་སོང་། ཨ་ནི་གཅིག་ཡིག་ཚད་བཏང་ག་བཅར་མ་སོང་། དེ་འདྲ་ཡིན་དུས་ཨ་ནི་སྤུ་གུ་གཉིས་ད་རྒྱུགས་འཕྲོད་མི་འདུག 13ནས། དེ་ནས་ཨང་ཀི་དང་པོ་དེ་བརྒྱ་ཆ་88དང་ཚེག་10། ཨ་ནི་འདི་ཚེ་རིང་བསྟན་འཛིན་ལགས། ཨང་ཀི་དང་པོ་ཚེ་རིང་བསྟན་འཛིན། དེ་ནས་ཨང་ཀི་གཉིས་པ་འདི་བརྒྱ་ཆ་86དང་ཚེག་30། ཨ་ནི་འདི་ཚེ་རིང་སྙིང་པོ་ལགས། དེ་ནས་ཞལ་ཁ་ཞུ་བ་ཨ་བ་ཚོ། དེ་ནས་ཨང་ཀི་གསུམ་པ་འདི་བརྒྱ་ཆ་82དང་ཚེག78། ཨ་ནི་འདི་ཀརྨ་དཔལ་འཛོམས་ལགས། དེ་ནས་གསུམ་པ་རྒན་ལགས་ཕེབས་རོགས་གནང་། ཁྱེད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་འཛིན་གྲྭ་གསུམ་པ་ཀ་པའི་རྒན་སྐལ་བཟང་དེ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་འཛིན་གྲྭ་ཀ་པའི་གི་བོད་ཡིག་རྒན་ལགས་རེད། ལས་འདི་ན་སྤུ་གུ་ཚང་མ་ཡིག་རྒྱུགས་ཡག་པོ་བཏང་གནང་ཤག་ཨ་ནི་དམིགས་བསལ་གྱི་འདི་ནང་ལ་ཡ་ཁྱིམ་བདག་ཚོ་གི་རྒྱབ་སྐྱོར་དཔེ་མང་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡི་ཡིན། ཨ་རྒན་ལགས་དམིགས་བསལ་སྤོ་ལགས་རྨོ་ལགས་ཀྱིས་རྒྱབ་སྐྱོར་མང་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡི་ཡིན། ཨ་ནི་འཛིན་གྲྭ་ཀ་པ་གི་ཨང་ཀི་དང་པོ་ཀརྨ་དཔོན་ཚང་ལགས། གསུམ་པ་ཀ་པ་ཨང་ཀི་གཉིས་པ་བློ་བཟང་ཆོས་སྐྱིད་ལགས། ཡང་ཨང་ཀི་གཉིས་པ་གཅིག་ཡོད། བསྟན་འཛིན་བྱང་ཆུབ་ལགས། གསུམ་པ་ཁ་པ་ནང་ཨང་ཀི་དང་པོ་འཇིགས་མེད་དབང་ཕྱུག་ལགས། ཁ་པ་ནང་གི་ཨང་ཀི་དང་པོ་འདི་ས་བསྟན་འཛིན་བློ་གསལ་ལགས། ཨང་ཀི་གཉིས་པ་ཟླ་དཀར་བསྟན་འཛིན་ལགས། གསུམ་པ་བསོད་ནམས་གསལ་སྒྲོན་ལགས། བཞི་པ། ཞལ་ཞུ་རེ་གནང་། ད་ངེད་ཀྱི་འཛིན་གྲྭའི་ནང་ལ་ཕྲུ་གུ་བདུན་ཡོད་ར། ཕྲུ་གུ་བདུན་ཆ་བརྒྱ་ཆ་འཕྲོད་ཤག་ཨ་ནི་འཕྲོད་པ་ནང་ལོགས་ནས་གཅིག་ལས་གཅིག་ཡག་ག་བྱས་ཤག་ར། ཨ་ནི་འདི་མ་དེ་འདྲ་གསོལ་རས་མང་པོ་ཞུ་བྱོས་རེད། ཨ་ནི་ཚང་མ་གྲ་སྒྲིག་བྱས་ནས་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དང་པོ་གཅིག་བྱས། གཉིས་པ་གཉིས་བྱས། གསུམ་པ་གསུམ་ཡོད། དང་པོ་དེ་འདི་རེད། བརྒྱ་ཆ་94དང་ཚེག་58། འདི་བྱས་མིང་ལ་བསྟན་འཛིན་འཛོམས་པ་ལགས། དེ་ནས་ཨང་ཀི་གཉིས་པ་གཉིས་ཡོད་ར། ཁོ་གཉིས་ལ་བརྒྱ་ཆ་92དང་ཚེག་29སླེབས་བཞག་བསྟན་འཛིན་འཛོམས་ཆུང་ལགས། ཨང་ཀི་གཉིས་པ་ཡང་བསྐྱར་གཉིས་པ་བྱས་རེད། དབྱངས་ཅན་བུ་ཁྲིད་ལགས། ཨང་ཀི་གཉིས་པ། དེ་ནས་ཨང་ཀི་གསུམ་པ་གཉིས་ཡོད། བརྒྱ་ཆ་འདིར་བཞག 89དང་ཚེག་5། ཚེ་རིང་ལྷ་མོ་ལགས། ཡང་བསྐྱར་གཉིས་གསུམ་པ་གཅིག་ཡོད། བསྟན་འཛིན་མཛེས་སེ་ལགས། ཚེ་རིང་ལྷ་མོ་ལགས། ཐུགས་རྗེ་གནང་། འདི་ཞལ་ཁ་ཞུ་བ་ན། ང་འཛིན་གྲྭ་བཞི་པ་ཁ་པའི་དགེ་རྒན་ཡིན། ངའི་འཛིན་གྲྭའི་ནང་ལ་སློབ་ཕྲུག་བདུན་ཡོད། སློབ་ཕྲུག་ཚང་མ་རྒྱུགས་འཕྲོད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་ཞུ་ཡ་ལ་ངའི་སློབ་ཕྲུག་ཚོ་ཚང་མ་རིག་པ་ཡག་པོ་ཞེ་པོ་ཡོད། དོ་སྣང་མེད་པ་མ་གཏོགས་རིག་པ་ཡག་པོ་ཞེ་པོ་ཡོད་ཞུ་ཡ་ཡིན། དེ་ནས་དང་པོ་དེ་མཁའ་འགྲོ་ལྷ་མོ། གཉིས་པ་བསོད་ནམས་ཆོས་སྒྲོན། གསུམ་པ་བསྟན་འཛིན་ཡིད་དགའ། ངའི་མིང་ལ་ཡང་འཕྲིན་ལས་ཡེ་ཤེས་ཟེར་གྱི་ཡོད། འཛིན་གྲྭ་ལྔ་པ་ཀ་པའི་ཨ་ནི་ཡིག་ཚད་གྲུབ་འབྲས་མར་སྙན་སེང་ཞུ་གི་ཡིན། འཛིན་གྲྭའི་ནང་ལ་ཡང་ཕྲུ་གུ་10་བྱས། 10འི་ནང་ལོགས་ནས་ཚང་མ་ལོ་ཡིག་ཚད་ཡག་པོ་ཞེ་དྲག་བྱུང་ཤག་དེ་འདྲ་ཡིན་དུས་ཙང་ནས་ངའི་དམིགས་བསལ་འཛིན་གྲྭ་ལྔ་པའི་ཕྲུ་གུ་ཚོ་དང་ད་ག་ནང་བཞིན་གྱི་ཕ་མ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨང་དང་པོ་གཉིས་ཡོད། དང་པོ་དེ། འཛོམས་སྐྱིད་རྒྱལ་འཕེལ། ཨང་ཀི་91་རེད། ཨང་དང་པོ་གཉིས་པ་དེ་སྣང་ས་ཏཱ་ར། ཨང་ཀི་91་རེད། ཨང་གཉིས་པ་དེ་བསྟན་འཛིན་མཁའ་འགྲོ། ཨང་ཀི་90.5། ཨང་གསུམ་པ་དཔལ་ལྡན་ཚེ་རིང་། ཨང་87། ཐུགས་རྗེ་ཆེ་གནང་། I should like to thank you, the གཙོས་པའི་ཕ་མ་དང་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། ངའི་མིང་ལ་གཡང་སྐྱབས་ནོར་བུ་ཡིན། ངའི་ང་འཛིན་གྲྭ་ལྔ་པ་ཁ་པའི་དགེ་རྒན་ཡིན། ངའི་འཛིན་གྲྭའི་ནང་ལ་ཡང་ཕྲུ་གུ་བརྒྱད་ཡོད། ཕྲུ་གུ་བརྒྱད་ནས་ཕྲུ་གུ་དྲུག་ཡིག་རྒྱུགས་ནང་ལ་འཛུལ་ཞུགས་གནང་ཡོད། ཕྲུ་གུ་གཉིས། འདི་སྐབས་ཡིག་རྒྱུགས་ད་ངས་ཁ་ཕྲལ་བའི་ནང་ཧ་ལ་ཡིག་རྒྱུགས་ནང་འཛུལ་ཐུབ་མ་སོང་། དེ་སྐབས་འཛིན་གྲྭའི་ནང་ལ་ཡང་བརྒྱ་ཆ་100་ཐམ་པ་ཡིན། འཛིན་གྲྭའི་ནང་ལ་ཕྲུ་གུ་ཡག་ཤོས་གསུམ་དེ་དང་པོ་དེ། དང་པོ་དེ་འདི་ཡིན་ལ། བསྟན་འཛིན་འོད་ཟེར། གཉིས་པ་དེ་བསྟན་འཛིན་ཆོས་སྒྲོན། ཐུགས་རྗེ་ཆེ། ཨ་ནི་གསུམ་པ་དེ་བསྟན་འཛིན་དབྱངས་མཚོ། ཨོ་ཁ་ཆེ་ན། ཡོད་དོན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ལྟར་ཐུག་པ་གི་གོ་སྒྲིག་ཡ། ཨོ་འདི་ལྟར་ཐུག་པ་གི་རྒན་རྡོ་རིང་ཡིན། ཨ་ནི་ང་ཚོའི་འདི་འདྲ་ཐུག་པ་ཀ་པ་རེད། ཨ་ནི་ཀ་པ་དེ་སློབ་ཕྲུག་དྲུག་ཡོད་པ་རེད། ཨ་ནི་སློབ་ཕྲུག་དྲུག་པོ་དེ་རིག་པ་ཡག་པོ་བཀྲ་ཤག་ཚང་མ་གི་དྲི་འཕྲོ་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ཨང་དང་པོ་དེ་ཚེ་དབང་སྒྲོལ་དཀར་ལགས། བརྒྱ་ཆ་93་རེད་ད། ཨ་ནི་ཨང་གཉིས་པ་དེ་རྫི་ས་ལྷ་མོ། བརྒྱ་ཆ་92། ཨ་ནི་ ནི་ཨང་གསུམ་པ་དེ་བདེ་སྐྱིད་ནོར་འཛོམས། སྐད་མ་རྒྱག་ད་སྐད་རྒྱག་ལན་འཛེག་རུ་ཆེ་ཨ་སྐད་ཕ་རུ་ལ་སྐད་ཐོ་མ་མ་རྒྱག་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་རྡོ་རྗེ་མགོན་པོ་ཟེར་གྱི་ཡོད། ང་འཛིན་གྲྭ་དང་པོ་ཁ་པའི་གི་སློབ་ཁྲིད་བྱེད་ཀྱི་ཡོད། ངའི་འཛིན་གྲྭ་ནང་ལ་ཨ་ནི་སློབ་ཕྲུག་དྲུག་ཡོད། སློབ་ཕྲུག་དྲུག་ཆ་ལ་རྒྱུགས་དཔེ་ཡག་པོ་སྤྲད་བཞག་དེ་འདྲ་ཡིན་ཙང་ཨ་ནི་སློབ་ཕྲུག་དྲུག་གི་ཕ་མ་ལགས་དང་སྤུན་མཆེད་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ད་དེའི་ནང་ལ་ཡ་འཛིན་གྲྭ་དེ་ནང་ལ་ཡ་ཨང་ཀི་དང་པོ་རྩེ་ཕུད་དེ་སུ་རེད་ཟེར་ཞུས་པ་ཡིན་ན། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་ཀྱིས་བརྒྱ་ཆ་94དང་ཕྱེད་ཀ་རྩེ་ཕུད་ཨང་དང་པོ། ད་དེའི་གཞུག་གུ་ལ་ཨང་གཉིས་པ་དེ་བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་གིས་བརྒྱ་ཆ་90ཐམ་པ་རག་ཤག་ཨང་གཉིས་པ་བྱས། དེའི་གཞུག་གུ་ལ་ཨང་ཀི་གསུམ་པ་དེ་བསོད་ནམས་ཚེ་འཕེལ་ལགས། བསོད་ནམས་ཚེ་འཕེལ་ལགས་ཀྱིས་བརྒྱ་ཆ་92དང་ཕྱེད་ཀ་རག་ཤག་ཨ་ནི་དེ་འདྲ་ཡིན་ཙང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་འདྲ་འདུག་པ། འཛིན་གྲྭ་བདུན་པའི་དགེ་རྒན་བསྟན་འཛིན་ཟླ་བ་ལགས་ཡིན། ངའི་འཛིན་གྲྭའི་ནང་ལོགས་ལ་ཡ་ཕྲུ་གུ་དྲུག་ཡོད་རེད། ཕྲུ་གུ་དྲུག་ནང་ལོགས་ནས་ཡིག་ཚད་རྒྱུགས་འཕྲོད་ཆ་ཚང་བྱས། འདི་ནང་ལོགས་ཨང་ཀི་དང་པོ་དེ་བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ། ཨང་ཀི་གཉིས་པ་དེ་དབྱངས་ཅན་ལྷ་མོ། ཨང་ཀི་གསུམ་པ་དེ་བཀྲ་ཤིས་གཡང་འཛོམས། འཛིན་གྲྭ་བརྒྱད་པ་གི་དགེ་རྒན་ཡིན། ཁོང་ཚོ་ཉན་དང་སྐད་མ་རྒྱག་གཅིག་གཉིས། གསུམ། སྐད་མ་རྒྱག་འཛིན་གྲྭ་བརྒྱད་པ་ནང་ལ་ཡ་སྤུ་གུ་བདུན་ཡོད། ཡིག་ཚད་བཏང་ས་ལ་སྤུ་གུ་ཚང་མ་བདེ་ལེགས་ཐུགས་སུ་ཞུ་ཡ་ཡིན། ཡིག་ཚད་ཚང་མ་གི་འཕྲོད་ཤག་ཨང་ཀི་དང་པོ་དེ་བསྟན་འཛིན་དཔལ་ལྡན། མགྱོགས་པོ་མགྱོགས་པོ་ཕེབས་རོགས་བྱེད་ཨ། ཨང་ཀི་གཉིས་པ་དེ་ཚེ་བརྟན་སྒྲོལ་དཀར། ཨང་ཀི་གསུམ་པ་དེ་རྣམ་རྒྱལ་ཀུན་བཟང་། ཨོ་ད་ཡིག་ཚད། ཁ་ཁ་བསྡད་ཟེར་དུས་ཁ་ཁ་བསྡད་ཨ། དེ་བཞིན་མང་པོ་གོ་མ་སོང་ཨ། དེ་རིང་ཁྱེད་ཚོ་དབྱིན་ཇི་སློབ་གྲྭ་ཡིན་དུས་ཁ་ཁ་བསྡད་ཟེར་ན་ཁ་ཁ་བསྡད་ཀྱི་རེད་བ། ཁ་ཁ་བསྡད་ཨ། ཁ་ཁ་བསྡད་ཨ། ཨོ། ཡིག་ཚད་གྲུབ་འབྲས་ཀྱི་གསལ་བསྒྲགས་རིམ་པ་གཅིག་འདི་འདྲས་གྲུབ་པ་ཡིན། རིམ་པ་གཉིས་པ་འདི་ད་ལྟ་མཛད་རིམ་ཚར་བའི་རྗེས་ལ་ཡ། འཛིན་གྲྭའི་རྒན་ལགས་རྣམ་པ་ཚོ་རེད། ད་ག་ནང་བཞིན་ཕ་མ་སྤུན་མཆེད་སུ་ཕེབས་ཡོད་པ་ཡིན་ན་འདི་མཉམ་དུ་སྤུ་གུ་ཚོའི་གི་ཡིག་ཚད་གྲུབ་འབྲས་དེ་མ་ཨ་ནི་རྒན་ལགས་སོ་སོས་གནང་གི་རེད། ཕ་མ་ཚོ་ཐུགས་ཁྲལ་གནང་ནས་ཞལ་ལག་སྔོན་ལ་འདི་ཡིན། ད་འདི་རྗེས་ཀྱི་མཛད་རིམ་འདི་ག་རེ་ཡིན་ཞུས་པ་ཡིན་ན། ཁ་ཤོ་ཨ། བོད་རིགས་སྤྱི་མཐུན་ཚོགས་པའི་ཤེས་རིག་འགན་འཛིན་དགེ་ལེགས་རྣམ་རྒྱལ་ལགས་ནས་གཏམ་བཤད་གནང་རྒྱུ། ཧེ་ལོ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་སྒྲོལ་དཀར་གཙོས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་ང་ཚོ་རིག་གཞུང་སློབ་གྲྭའི་གི་སློབ་སྤྱི་རྒན་པ་སངས་གཙོས་པའི་རྒན་ལགས་རྣམ་པ། ཨ་ནི་བརྩེ་བའི་སློབ་ཕྲུག་རྣམ་པ། ཨ་ནི་སློབ་ཕྲུག་རྣམ་པ་ཚོའི་གི་ཕ་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་རེད། སོ་སོ་སྒེར་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ཡ། ད་གིན་རྒན་པ་སངས་ཀྱིས་གསུང་ཡས་བྱས་ན་རྒན་ལགས་ཨ་ནི་བཀའ་མོལ་གཏམ་བཤད་གནང་ཡས་དགའ་བོ་མེད། ཨ་ནི་གཏམ་བཤད་རིང་པོ་གནང་ཡས་དེ་ཨ་ནི་དེ་ཀྱང་མཉེས་པོ་མེད་ཟེར་ནས་གསུངས་སོང་ར། ཨ་ནི་རྒན་ལགས་ང་གཉིས་བར་ལ་ཏོག་ཙམ་ཡང་ཁྱད་པར་འདུག་ཨ་ནི་ངས་ཅིག་ད་མ་གཏམ་བཤད་ཅིག་ཞུས་ན་ཡང་དེ་རྒྱུན་རིང་པོ་ཆགས་འགྲོ་ངེས་འགྲོ་གི་རོ། ཨ་ནི་ཡིན་ན་ད་དེ་རིང་ཨ་ནི་གང་བསྡུས་བསྡུས་དང་གང་ཉུང་ཉུང་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། སྤྱི་ཟླ་2019་དང་20་ལོ་ལ་ཨ་ནི་འདི་མ་ཨ་ནི་ཅིག་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡས་དེ་གང་ཉུང་ཉུང་འགྲོ་ཅིག་ཡིན་པའི་སྐད་ཆ་ཡིན་རོ། ཨ་ནི་སྔོན་མ་2018་དང་19་གི་ཕྱེད་ཀ་ལ་ཡ་ཨ་ནི་རྣམ་པ་ཚོ་མང་པོ་འགྲོ་ཞུས་བཞག་ཡོད། ང་ཚོ་ཞུ་བ་མ་ཚད་དེ་ཚོགས་འདུ་སྐོང་ཡས་དང་ཨ་ནི་ཅིག་གྲོས་འཆར་དེ་འདྲའི་གཏན་འབེབས་བྱུང་ཡས་དང་མང་པོ་ཅིག་བྱུང་ཡོད་རོ། ཨ་ནི་བྱུང་པ་དེ་ཨ་ནི་ད་ལོ་2019་ཕྱེད་ཀ་ནས་ཕྱིན་ནས་20་བར་དུ་འདས་པའི་གི་ཨ་ནི་གྲོས་གཞི་གྲོས་འཆར་ཨ་ནི་གཏན་འབེབས་བྱུང་བ་དེ་ལ་ཡ་ལག་བསྟར་བྱེད་ཐུབ་ན་བསམ་པའི་གི་ཨ་ནི་སོ་སོའི་རེ་བ་བྱེད། འདི་ལ་ཡ་ཨ་ནི་དོ་དང་པོ་འགྲོ་བྱས་ནས་ད་ལྟ་བར་དུ་ང་ཚོ་སྤྱི་འཐུས་ཚོགས་པའི་གི་བསམ་བློ་བཏང་སྟངས་དང་སོ་སོ་ལས་ཀའི་གི་འགན་ཡིན་པའི་ཆ་ནས་བསམ་བློ་བཏང་སྟངས་འགྲོ་དེ་འདི་འདྲ་ཡིན། དང་པོ་དེ་ལ་ཡ་ད་དེ་རིང་ང་ཚོ་དེ་ལོ་ཕྱེད་ཀྱི་གྲུབ་འབྲས་གསལ་བསྒྲགས་དེ་བྱས་ཟིན་པ་རེད། དེ་དུས་ཙམ་པ་ལ་ཡ་ཨ་ནི་ད་གཙོ་བོ་སློབ་ཕྲུག་ཁྱེད་རང་རྣམ་པ་ཚོ་ཨ་ནི་དེ་ལ་བྱ་དགའ་ཐོབ་མཁན་རེད། མ་ཐོབ་མཁན་རེད། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁྱེད་རང་ཚོ་དཔེ་ཡག་པོ་བྱས་ཤག་ཨ་ནི་གསོལ་རས་ཐོབ་ཡོད་ན་དཔེ་ཡག་པོ་རེད། མ་ཐོབ་ན་བས་ཁྱེད་རང་དེ་ལ་ཕེབས། ཕ་མ་ཚོ་གི་བཀའ་བརྩི། དེ་ལ་ཡ་ཨ་ནི་གཟའ་སྤེན་པ་རྟག་ཆ་ཨ་ནི་ཆུ་ཚོད་ཞུས་ཅིག་ཞུས་ནས་ཁྱེད་རང་ཚོ་གི་སོ་སོ་སྐར་མ་གཅིག་གསན་ཡ་དེ་སློབ་ཕྲུག་ཚོ་སྐར་མ་གཅིག་གསན་ཡ། སྐར་མ་གཅིག་གསན་ཡ་དེ་ང་མང་པོ་ཞིག་བཀའ་ཡ་མེད། ཁྱེད་རང་ཚོ་དེ་ཕེབས་ནས་བོད་ཡིག་སྦྱང་ཡས་འདི་ཁོ་རང་ཨ་ནི་སོ་སོ་རྒྱལ་ཁབ་ཀྱི་ཨ་ནི་ལས་འགན་རེད། སོ་སོ་ཕ་མ་གི་བཀའ་རེད། ཨ་ནི་སོ་སོ་བླ་མ་ལ་ཡ་ཨ་ནི་ཞབས་ཞུ་རེད། ཨ་ནི་སོ་སོ་ལུང་པ་གི་ཤ་ཞེན་རེད། ཨ་ནི་ཨང་ཀི་ལེན་མ་ལེན་ཁྱད་པར་ཡོད་མ་རེད། ཨང་ཀི་མ་ལེན་ན་དེ་ཕེབས་པ་དེ་ཁྱེད་རང་ཚོ་དཔེ་ཡག་པོ་རེད། ངས་ཐུགས་རྗེ་ཆེ་ཞུ་ཡ་དང་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་གཉིས་པ་དེ་ལ་ཡ། གཉིས་པ་དེ་ལ་ཡ་ཨ་ནི་གཙོ་བོ་ད་ལྟ་ཨ་ནི་རིག་གཞུང་སློབ་གྲྭའི་གི་སློབ་སྤྱི་གཙོས་པའི་ཨ་ནི་རྒན་ལགས་རྣམ་པ་ཚོ་གི་ད་དུས་དང་དུས་ལ་ཡ་ཨ་ནི་དཔེ་མི་སྲིད་པའི་དཀའ་ལས་སྐྱོན་གནང་གི་འདུག་ཨ་ནི་དེ་རིང་རི་ཛལ་གི་ཡིག་ཚད་ཀྱི་གྲུབ་འབྲས་ཡག་པོ་བྱུང་ཤག་ཨ་ནི་བརྒྱ་ཆ་བརྩིས་པ་ན་བརྒྱ་ཆ་96་དང་ཚེག་དེ་ཏག་ཏག་ངེས་མ་སོང་། ག་ད་99་ལས་བརྒལ་ཤག་ཨ་ནི་དེ་ང་ཚོ་གྲུབ་འབྲས་བཟང་པོ་རེད་བསམ་གི་འདུག་ཨ་ནི་སློབ་སྤྱི་གཙོས་པའི་དགེ་ལས་རྣམ་པ་ཚང་མ་ལ་ཡ་ངས་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕ་མ་ཚོ་དང་སློབ་ཕྲུག་ཚོ་གིས་རྒན་ལགས་ཚོ་ལ་ཡ་ཕྱག་ཤུགས་ཆེ་ཞིག་བརྡབ་རོགས་གནང་དང་། ཐུགས་རྗེ་གནང་། དེའི་རྗེས་ལ་ཡ། ཨ་ནི་ཕ་མ་ཚོ་དེ་རིང་ཕ་མ་ཚོ་ཡིག་ཚད་ཀྱི་གྲུབ་འབྲས་ཉིན་མོ་ལ་ཡ་དཔེ་ཡག་པོ་ཕེབས་གནང་ཤག་དེ་ཨ་ནི་གཏམ་བཟང་ཞིག་དང་ཨ་ནི་ཅིག་བྱ་བ་བཟང་པོ། ཨ་ནི་མ་འོངས་པ་ལ་ཡ་རེ་བ་བཟང་པོ་ཅིག་རེད་བསམ་གྱི་འདུག་སོ་སོ་ཕྲུ་གུ་ལ་ཡ་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་བཞེས། སོ་སོ་མི་རིགས་ཀྱི་རྩ་དོན་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ནས་དེ་ཕེབས་ནས། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་དེ་འདྲའི་བྱེད་དུས་ཙམ་པ་དངོས་གནས་དགའ་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་གི་ད་འདི་ལ་ལས་དེ་བུ་ཚོ་སྐར་མ་གཅིག་ཞུ་རོགས་གནང་། སྐུ་མཁྱེན། ང་མང་པོ་བཀའ་ཡ་མེད་ལོ། སོ་སོ་ང་ཚོ་ཚང་མ་གི་འདི་ལ་ཡ་དཀའ་ལས་རྒྱབ་པའི་དེ་ཧུར་ཐག་པ་ཐག་བྱས་ཏེ། ང་རང་ཚོ་སྤྱི་པའི་འགན་འཁྱེར་གྱི་ཡོད་རེད། ང་རང་ཚོ་མི་རིགས་ཀྱི་ཨ་ནི་རྩ་དོན་ལ་ཡ་འཐབ་རྩོད་བྱེད་ཀྱི་ཡོད་རེད། ང་རང་ཚོ་མི་རིགས་དེ་ཨ་ནི་མ་འོངས་ཕུགས་རྒྱང་ལོ་བརྒྱ་ཕྲག་ལ་གནས་ཐུབ་པའི་གི་ཆེད་དུ་ལ་ང་ཚོ་ཚང་མ་གི་ཨ་ནི་བསམ་བློ་དང་ནུས་པ་ཨ་ནི་བློ་གཅིག་ཐོག་ནས་ང་ཚོ་དེ་ལ་ཡ་དཀའ་ལས་རྒྱག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ནི་ཕ་མ་ཚོ་གི་དེ་འགན་འཁྱེར་ནས་དེ་ཕེབས་པ་དེ་ལ་ཡ་དངོས་གནས་དཔེ་ཡག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ན་དེང་སང་ང་གཅིག་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། དེང་སང་སྐབས་ཕ་མ་ག་རེ་ཟེར་ན་མི་འདུག་ད་ཉུང་ཤས་ཅིག་རེད། བསམ་བློ་ག་རེ་འདུག་ཟེར་ན་ཨ་ནི། ད་བོད་རིགས་སྤྱི་མཐུན་ཚོགས་པའི་གི་རིག་གཞུང་སློབ་གྲྭ་ལ་བཏང་ཡས་དེ། ཨ་ནི་ད་ག་འདྲ་འདུག་པས་ཆོ་ཞེ་དྲག་མི་འདུག་ཨ་ནི་ང་ཚོ་ཕྲུ་གུ་གི་བོད་སྐད་བོད་ཡིག་ནི་ཡར་རྒྱས་ཞེ་དྲག་འགྲོ་གི་མི་འདུག་དེ་འདྲའི་གསུང་མཁན་འགའ་རེ་དེ་འདྲའི་སོ་སོ་གོ་ཐོས་བྱུང་། ཡིན་ན་སྤྱིར་བཏང་གི་དེ་འདྲའི་གསུང་མཁན་ཡོད་ས་རེད། དེ་རྣམ་པ་ཚོ་ཨ་ནི། ང་ཚོ་བསམ་བློ་བཏང་སྟངས་བྱས་པ་ཡིན་ན་ཨ་ནི་ཞེ་པོ་དེ་ནོར་འཁྲུལ་ཅིག་རེད་བསམ་གྱི་འདུག་ང་ཚོ་དེ་ཕ་མ་ཚོ་གི་བཏང་ཡས་དང་ཨ་ནི་སློབ་ཕྲུག་ཚོ་དེ་ཕེབས་ཡས་དེ་བོད་ཡིག་གཅིག་པོ་མ་འོངས་པ་ཅིག་ཕྲུ་གུ་དེ་ཨ་ནི་བོད་སྐད་བོད་ཡིག་ཆ་ཏག་ཏག་དང་མཁས་དབང་ཆགས་ཡས་དང་དེ་འདྲའི་ཆགས་ཡས་གཅིག་པོ་ཅིག་ལ་ཡ་དགོངས་པ་བཞེས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ང་ཚོ་སོ་སོ་བོད་པའི་གི་རིག་གཞུང་ལྟེ་གནས་ཁང་ཅིག་ཡོད་པ་དེ་ལ་ཡ་ཁོར་ཡུག་དེ་ རྩ་བརླག་མ་འགྲོ་ཡ་དང་ཁོར་ཡུག་དེ་མ་འོངས་པ་སྟོང་མ་འགྲོ་ཡ་དང་ཁོར་ཡུག་དེ་མུ་མཐུད་ནས་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ལ་ཡ་ང་ཚོ་ཚང་མ་ཡི་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་འདི་བཏང་བའི་གི་སྤུ་གུ་ཚང་མ་སྤུ་གུ་151ཡོད་རེད་གསུངས་སོང་། དེ་གའི་ཚང་མ་མ་འོངས་པ་ལོ་10་20རྗེས་ལ་ཡ་བོད་སྐད་བོད་ཡིག་ཧྲ་ཏག་ཏག་དང་ཆུ་རྒྱུག་རྒྱུག་མཁས་པ་ཆགས་ཀྱི་རེད་ལབ་ནས་ད་གདེང་ཚོད་ཡོད་མ་རེད། བཤད་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་འདི་གི་བརྒྱུད་ནས་ང་རང་ཚོའི་མི་རིགས་ཀྱི་རྩ་དོན་དང་འདི་གི་བརྒྱུད་ནས་ང་རང་ཚོ་གི་རྩ་དོན་འཐབ་རྩོད་བྱེད་ཡས་ཀྱི་རིག་གཞུང་འཐབ་རྩོད་བྱེད་ཡས་ཀྱི་སོ་སོ་མི་རིགས་ཀྱི་ངོ་བོ་འཐབ་རྩོད་བྱེད་ཡས་ཀྱི་སྡིངས་ཆ་དེ་ང་ཚོ་རྩ་བརླག་འགྲོ་གི་མ་རེད། མུ་མཐུད་ནས་གནས་ཐུབ་ཀྱི་རེད། འདི་ང་ཚོའི་བྱེད་འགན་ཅིག་རེད་བསམ་གྱི་འདུག་ང་ཚོའི་ངོས་ནས་འདི་འདས་པའི་ལོ་འདས་པའི་གི་ད་དུས་ཆེན་ཟེར་བ་འདས་པའི་མཛད་སྒོ་དང་འདས་པའི་གི་ང་ཚོ་མི་མང་འཛོམས་ས་དེ་རིང་ལ་ངས་ཐེངས་ཁ་ཤས་ཞུ་རྒྱུ་བྱུང་། ང་ཚོ་དེ་འཛོམས་ཡས་དེ་མ་འོངས་པ་དེ་གི་ཕྲུ་གུ་ཚོ་འདི་བཞུགས་བཞིན་པའི་གི་ཕྲུ་གུ་ཚོ་མ་འོངས་པ་ལོ་བཅུ་གྲངས་རྗེས་ལ་ཡ་ཁོང་རྣམ་པ་ཚོ་གིས་མུ་མཐུད་ནས་འགན་འཁྱེར་ཐུབ་ཡ་དང་ཁོང་རྣམ་པ་ཚོ་གིས་སོ་སོ་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་ཉམས་པ་སླར་གསོ་བྱེད་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་རེད་བསམ་གྱི་འདུག་དེ་ཕྱིར་ཕ་མ་རྣམ་པ་ཚོ་ཡང་དེ་འདྲའི་དགོངས་པ་བཞེས་མཁན་ཡོད་ན། ཐུགས་རྗེ་ཆེ། དེ་ནས་དགོངས་པ་མ་བཞེས་ནས་ཁོར་ཡུག་འདི་གལ་ཆེན་པོ་བརྩིས་བྱས་འདི་རིག་གཞུང་ལྟེ་གནས་ཁང་དེ་གལ་ཆེན་པོ་བརྩིས་བྱས་མུ་མཐུད་ནས་སློབ་གྲྭ་དེ་ལ་ཡང་ལྟ་ཡས་དང་ཁོར་ཡུག་དེ་ལ་ཡང་གལ་ཆེན་པོ་བརྩི་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་ངག་ནས་ཟེར་བ་ར་ཁ་ནས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་རྗེས་འབྲང་ཡང་དག་པ་ཡིན། རེད་བ། རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་100%ནས་ཞུ་གི་ཡོད་ཟེར་ནས་ང་ཚོ་ཞལ་ནས་དེ་གསུང་གི་ཡོད་རེད། རེད་བ། ཨ་ནི་མི་རིགས་ཀྱི་འཐབ་རྩོད་ཐོག་ནས་ཡིན་པ་ཡིན་ན་རེད། སོ་སོ་སྐད་ཡིག་ཐོག་ནས་ཡིན་པ་ཡིན་ན་རེད། སོ་སོ་རིག་གཞུང་ཐོག་ནས་ཡིན་པ་ཡིན་ན་རེད། སོ་སོ་ཆོས་ཐོག་ནས་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ཕ་གི་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་ཡུལ་ལ་ཡ་ཕར་བཅར་ནས་འདི་གཅིག་པུ་ཙམ་གྱིས་ང་ཚོ་འགྲིག་གི་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་ཡ་ཉི་མ་ཉི་མ་གི་ཁོར་ཡུག་ནང་ལོགས་ལ་ཡ་ང་ཚོ་རིག་གཞུང་ཐོག་ལ་ཡ་ག་འདྲས་བདག་པོ་རྒྱག་དགོས་འདུག་ཕ་མ་ཚོ་ཡིན་ན་རེད། ཕྲུ་གུ་ཚོ་ཡིན་ན་རེད། ང་ཚོ་སུ་ཡིན་པ་ཡིན་ན་རེད་བ། སྐད་ཡིག་ཐོག་ལ་ཡ་ག་འདྲས་བདག་པོ་རྒྱག་དགོས་འདུག་རྩ་དོན་ཐོག་ལ་ཡ་ག་འདྲས་ང་ཚོ་བསམ་བློ་བཏང་དགོས་འདུག་དེ་ཉི་མ་ཉི་མ་ང་ཚོ་ལ་ཡ་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་འགན་འཁྱེར་ཐུབ་ཀྱི་རེད་བསམ་གྱི་འདུག་འགན་དངོས་གནས་འཁྱེར་ཡས་ཀྱི་ཐབས་ཤེས་གནང་པ་ཡིན་ན། འབད་བརྩོན་གནང་པ་ཡིན་ན། མི་རེ་ངོ་རེ་ལ་ཡོད། ཡིན་གཅིག་མིན་གཅིག་དེ་སློབ་སྦྱོང་མཐོ་པོ་དང་PhD་དང་གཅིག་གི་Masters་དང་དེ་འདྲ་དགོས་ཡ་གང་ཡོད་མ་རེད། ཉི་མ་གཅིག་ལ་སློབ་གྲྭ་འགྲོ་མ་མྱོང་པ་ཡིན་པ་ཡིན་ན་ཡང་། སོ་སོ་ལ་ཡང་ནུས་པ་གཅིག་ཏན་ཏན་ཡོད་རེད། སོ་སོ་ལ་ཡང་ནུས་པ་གཅིག་100%ཡོད་རེད། འདི་ཡི་ཐོག་ནས་ནུས་པ་དེ་བཏོན་ནས་གྲུབ་འབྲས་གཅིག་100%ཐོན་ཐུབ་ཀྱི་རེད་བསམ་གྱི་འདུག་རོགས་རྣམ་པ་ཚོ་འདི་ལ་ཡང་དགོངས་པ་བཞེས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་གཅིག་བྱས་ན་ཡང་ད་ངེད་ཀྱི་གཏམ་བཤད་དེ་ཕལ་ཆེར་རིང་པོ་ཆགས་སོང་ཟེར་མང་པོ་ཞུ་གི་མེད་རེད་བ། ཨ་ནི་ད་དེའི་མཇུག་ལ་ཡང་རྣམ་པ་ཚོ་ལ་འབོད་སྐུལ་ཁ་ཤས་ཅིག་ཡོད། འབོད་སྐུལ་དང་པོ་དེ། ཁ་སང་སྔོན་མ་ཐོག་རྒན་ལགས་ཚོ་ལ་ཐེངས་མ་གཅིག་ཞུ་རྒྱུ་བྱུང་སོང་། ང་ཚོ་དེ་སློབ་གྲྭ་ཐོན་ཟིན་པའི་གི་སློབ་ཕྲུག་ཚོ་དེ་ཝོ་ལན་ཊི་ཡར་དང་བླངས་ཐོག་ནས་དེ་དང་བླངས་ཞུ་མཁན་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་སྤྱིར་བཏང་དཔེ་ཡག་པོ་གནང་གི་འདུག་རེད་བ། ཨ་ནི་མ་འོངས་པར་ཁྱེད་རང་ཚོ་དེ་གནང་པའི་སྐབས་ལ་ཞོགས་ཀས་ཞལ་འདོན་སྐབས་ནས་བྱས་ནས་འཛིན་གྲྭ་མ་གྲོལ་བར་དུ། ཁྱེད་རང་ཚོ་གི་ཁ་པར་དང་དེ་ཚོ་ལ་ཡ་བལྟས་ནས་བཞུགས་མ་གནང་རོགས་བྱེད་རོགས། ཁྱེད་རང་ཚོ་དེ་དང་བླངས་གནང་གི་ཡོད་རེད་བ། ཁྱེད་རང་ཚོ་ཐུགས་རྗེས་གཟིགས་རོགས། ཁྱེད་རང་ཚོ་སྔོན་བོད་སྐད་ཡག་པོ་རྒྱག་ཐབས་ཤེས་བྱེད་རོགས་བྱེད་རོགས། ཡག་པོ་ཟེར་ན་ད་ཡག་པོ་ཡིན་གཅིག་མིན་གཅིག་བོད་སྐད་དཔེ་ད་ཧྲ་ཏག་ཏག་དེ་འདྲ་རྒྱག་དགོས་མ་རེད། ཁྱེད་རང་ཚོ་ངོས་ནས་བོད་སྐད་རྒྱབ་པ་ལ་ཨ་ལས་འབད་བརྩོན་གནང་རོགས་བྱེད་རོགས། འོ་དེ་གནང་རོགས་བྱེད། ཁྱེད་རང་ཚོ་ངོས་ནས་ཡང་སྔོན་ནས་ཨིན་ཇི་རྒྱབ་བཞག་པ་ཡིན་ན་ཕྲུ་གུ་ཚོ་ཁྱེད་རང་ཚོར་མིག་དཔེ་བལྟས་ནས་ཕྲུ་གུ་ཚོ་ཨིན་ཇི་རྒྱབ་ཡོང་གི་འདུག་ཁྱེད་རང་ཚོ་དང་བླངས་གནང་མཁན་ཚོ་ཕྲུ་གུ་ཚོར་ལྟ་རྟོག་གནང་མཁན་ཚོ་སྐུ་མཁྱེན་ཨིན་ཇི་བོད་སྐད་རྒྱབ་པ་ལ་ཐབས་ཤེས་བྱེད་རོགས་བྱེད་རོགས། ཡག་སྡུག་ལས་དེ་སྐད་ཆ་ཡོད་མ་རེད། ང་ཚོ་གོ་བརྡ་ཞིག་འཕྲོད་ན་འགྲིག་གི་རེད། ཨ་ལས་ངས་རོགས་བོད་སྐད་རྒྱག་ཡ་ཐབས་ཤེས་གནང་རོགས་བྱེད་ཟེར་ནས་གཅིག་ཞུ་ཡ་ཡིན། དེ་ནི་དེ་ཕ་མ་མང་པོ་ཕེབས་ཤག་རོགས། གཉིས་པ་དེ། ཕ་མ་རྣམ་པ་ཚོ་ཞོགས་ཀས་དེ་སློབ་གྲྭ། ཕྲུ་གུ་སློབ་གྲྭ་སྐྱེལ་ག་ཡོང་དུས་སྔོན་མ་ཡི་གཅིག་ཞུ་རྒྱུ་བྱུང་སོང་རོགས། སྐུ་མཁྱེན་ཐུགས་རྗེ་གཟིགས་དེ་ཕྲུ་གུ་སློབ་གྲྭ་སྐྱེལ་ནས་ཕྱི་ལོགས་བཞུགས་མེད་ན་མེད་ཅིག་པར་ཀིང་ལོཊ་དོ་དང་མེད་ན་ཏིག་ཏིག་ཧོལ་ཝེ་དེ་ཡར་མར་ཕེབས་ལམ་དོ་ལ་བཞུགས་ནས་སྐད་ཆ་བཤད་ནས་བཞུགས་མ་གནང་རོགས་བྱེད་རོགས། དེ་སྐྱེལ་ཚར་ནས་ཨ་ནི་ཅིག་སློབ་གྲྭ་གི་རྒན་ལགས་རྣམ་པ་ཚོ་གི་འགན་ཡིན་པ་ཙམ་བྱས་ནས་དེའི་དགོངས་པ་བཞེས་མ་རོགས་བཞེས་མ་གནང་རོགས་རོགས། དེ་ལ་ཕེབས་ནས་སོ་སོ་ཚོ་ཕྲུ་གུ་ག་བ་དང་དེ་མཉམ་དུ་བཞུགས་ནས་ཞལ་འདོན་མཉམ་དུ་སྐྱོར། ཕྲུ་གུ་ཚོ་གིས་ཅིག་ཀློག་ཐུབ་ཀྱི་འདུག་ཨ་ནི་ཅིག་ཡིན་གཅིག་ག་བ་ག་བ་འགྲོ་གི་འདུག་སོ་སོ་ཕར་རོགས་པ་བྱས་ནས་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་རོགས། དེ་དགེ་རྒན་ཁ་ཤས་མ་ཞུ་མར་རྒན་ཚང་མ་དེ་གནང་ཐུབ་མི་འདུག་ང་ཚོ་མཐོང་ཚུལ་ལ་ཡང་དེ་སྐད་ཨ་ནི་ཕ་མ་ཚོ་ཅིག་འགན་མེད་པའི་བཟོ་ལྟ་འགྲོ་ཅིག་དགེ་རྒན་ཚོ་ད་དེ་ནི་ཅི་ནི་དགེ་རྒན་ཚོ་ཡིན་པ་འགྲོ་ཅིག་དགོངས་པ་བཞེས་ཀྱི་མེད་འགྲོ་འགྲོ་བསམ་ས་འགྲོ་ཅིག་འདུག་རོགས། ཨ་ནི་སྐུ་མཁྱེན་ང་ཚོ་དེ་ད་ཕལ་ཆེར་མ་དེ་ཕྲུ་གུ་ཚོ་དེ་འགྲམ་ཕ་ཆོས་འཛིན་གྲྭ་ཆུང་བ་དེ་ཚོ། འཛིན་གྲྭ་དང་པོ་དང་སྔོན་འགྲོའི་སློབ་གྲྭ་ཕྲུ་གུ་ཚོ་དེ་མདུན་བཞག་དགོས་ཡའི་རྒྱུ་མཚན་རྒན་ལགས་ཚོ་གི་དགོངས་པ་ད་ག་རང་རེད། དེ་ནས་མ་བྱས་ནས་རྣམ་པ་ཚོ་ཡང་ཕྲུ་གུ་དེ་ཆུང་བ་དེ་ཚོ་ཕ་མ་ཡོད་པ་ཡིན་ན་ཕྲུ་གུ་ཚོ་མཉམ་དུ་བཞུགས་ནས་ཞལ་འདོན་མཉམ་དུ་སྐྱོར། ཡི་གེ་ག་བ་ག་བ་ཀློག་གི་འདུག་ག་ནས་ག་ནས་ཀློག་ཐུབ་ཀྱི་འདུག་ནས་ཕྲུ་གུ་ལ་སྦྱོང་བརྡར་སྤྲད་ཐུབ་ན་ཏན་ཏན་ཕན་ཐོགས་ཆེན་པོ་འདུག་རོགས། ཨ་ནི་དེ་ག་ནང་བཞིན་སོ་སོ་ཕྲུ་གུ་རྒན་པ་དེ་ཚོ་ཁ་ཤས་གཞན་དོན་སྐྱོར་ཐུབ་ཀྱི་རེད་ན་སྐྱོར་རོགས་བྱེད་ཀྱི་མི་འདུག་ཨ་ནི་རྒན་ལགས་གཅིག་གཅིག་གིས་འདང་གི་མི་འདུག་ར། ཕྲུ་གུ་ཚོ་མཉམ་དུ་བཞུགས་ནས་སོ་སོ་ཕྲུ་གུ་ལ་ཡ་གཞན་དོན་སྐྱོར་བཅུག་བྱས་ནས་མཉམ་དུ་མཉམ་དུ་བཞུགས་ནས་ག་འདྲ་གནང་དགོས་འདུག་ན་དེ་འདྲ་གནང་ཐུབ་ན་མ་འོངས་པར་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་སྐུ་མཁྱེན། སྔོན་མ་ཡང་འབོད་སྐུལ་ཅིག་ཞུས་ར། ཨ་ནི་ག་ཚོད་ད་ང་ཚོ་ཞུ་མཁན་གྱི་ཞུ་མཁན་ལ་མཐོང་ཆུང་ད་དེ་འདྲ་ད་གང་ཡིན་རྒྱུ་མ་རེད། དེ་འདྲ་ཡིན་པའི་གི་དོགས་པ་རྣམ་རྟོག་གང་མེད། ཕལ་ཆེར་ད་སོ་སོ་ཡང་དྲན་པ་འདྲ་བོ་དེ་འདྲ་བརྗེད་འགྲོ་གི་ཡོད་ས་རེད། ཡང་དྲན་གསོ་ཞུ་གི་ཡོད་རེད་བ། ང་ཚོ་དེ་ཞུ་དོན་རྟག་པར་སོ་སོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་གི་ཡོད་རེད། ཨ་ནི་བཏང་གནང་དུས་ཙམ་པ་ང་ཚོ་སློབ་ཕྲུག་ཚོ་ད་རྒན་ལགས་ཚོ་ཡིན་ད་ཡིན་ད་ཡིན་དེ་ཚང་མ་ཨ་ནི་སྐུ་ཞང་ཐོག་ནས་རྒྱལ་གླུ་བཏང་གནང་གི་ཡོད་རེད། ད་དེ་གལ་ཆེན་པོ་རེད། སོ་སོ་མི་རིགས་ཀྱི་མཚན་གཞི་གཙོ་བོ་གཅིག་རེད། ཡིན་པ་ཡིན་ན་ཕ་མ་ཁ་ཅིག་དེ་སྐྱེས་ནས་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་ནང་བཏང་གིན་བཏང་གིན་ཕྱི་ལོགས་དང་རྣམ་པ་ཚོ་ཡར་མར་ཕེབས་བཀའ་མོལ་གནང་བཞུགས་དང་། འདི་སོ་སོ་ཀུན་སློང་གི་ཐོག་ནས་ཡང་སྡུག་ཅག་རེད་ད་གི་གི་ཞུ་མེད་དེ་དེ་ཕྱི་གི་ལྟ་ས་ལ་ཡག་པོ་མི་འདུག་ར། དེ་གོམས་གཤིས་ལ་ཡག་པོ་མི་འདུག་སྐུ་མཁྱེན་ཐུགས་རྗེ་གཟིགས། ཡང་ན་རྣམ་པ་ཚོ་ཕེབས་འགྲོ་རོགས་བྱེད་རོགས། ན་འདི་ནང་ལོགས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་དུས་ཙམ་པ་འདི་ཕྱི་ལོགས་དུ་ལ་བཀའ་མོལ་གནང་རོགས་ཅིག་ཡར་མར་རང་ལ་གང་ཅག་དེ་ནི་བྱས་ནས་ཞུ་ནས་མ་ཞུ་ར། འདི་གོམས་གཤིས་ཡག་པོ་མི་འདུག་ཕྱི་ནང་སུས་བལྟ་ན་དེ་ལན་པོ་ཞིག་མཐོང་གི་མི་འདུག་དེ་མ་འོངས་པ་སྐུ་མཁྱེན་ཡང་དགོངས་པ་བཞེས་རོགས་བྱེད་རོགས། ཨ་ནི་ཁ་ཐུག་དེ་ནས་མཐོང་དུས་ཡང་ཁྱེད་རང་འདི་བྱེད་ཀྱི་མི་འདུག་ལབ་ན་ད་ཞུ་ཡ་གང་ཡོད་མ་སོ་སོ་རང་དབང་རེད་བ། ཞུ་ཐུབ་ཀྱི་མི་འདུག་ན་ད་ད་ལྟ་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ང་ཚོ་མ་འོངས་པ་དེ་སྤྱི་བཏང་བྱས་ན་ཕྱི་ཟླ་2019གི་ཕྱི་ཟླ་10པ་དང་11ང་ཚོ་ཕ་མ་ཚོ་ལ་ཡ་ཅིག་ཟབ་སྦྱོང་ཕུལ་ཡ་འགྲོ་དང་དེ་འདྲ་ཅིག་གཏམ་མཁས་དབང་གདན་འདྲེན་བྱས་ནས་གཏམ་བཤད་གནང་ཡ་གོ་སྒྲིག་ཞུ་ཡ་གི་ཐབས་འབད་བརྩོན་ཞུ་ཡིན་ན་གནམ་གཤིས་དང་ཡ་མ་ཅིག་བྲེལ་བ་བྱས་ནས་ཏག་ཏག་བྱུང་མ་སོང་རོ། ད་མ་འོངས་པ་ང་ཚོ་ད་གནམ་གཤིས་དེ་ཅིག་བྱས་སླེབས་དུས་ཙམ་པ་ཕྱི་ཟླ་4པའི་ཟླ་གཞུག་དང་5པའི་གི་ད་ཚེས་ཤར་ཟེར་བ་རོ། དེ་ཚོ་ལ་ཡ་ང་ཚོ་ཅིག་ཡ་ཐབས་ཤེས་ག་རེ་བྱེད་དགོས་འདུག་ལས་བྱ་ག་རེ་གཏན་འབེབས་བྱེད་དགོས་ཟེར་ནས་ཨ་ནི་དེ་སློབ་སྤྱི་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚང་མ་གི་དེ་ཀུན་སློང་ཡོད་རེད། ཨ་ནི་འཆར་གཞི་བང་བསྒྲིགས་བཞག་ཡོད་རེད། དེ་རྣམ་པ་ཚོ་གི་ཨ་ནི་དགོངས་པ་འཇགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་མཐའ་དོན་དེ་ལ་ཨ་ནི་ང་ཚོ་བོད་ཕྲུག་ཚོ་གི་སྐད་ཡིག་ཡར་རྒྱས་བཏང་ཡ་དེ་རྒན་ལགས་ཚོ་གཅིག་པུ་སྒང་ལ་ཡ་རག་ལས་ཀྱི་མི་འདུག་ད་ང་ཚོ་ད་བོད་ཕྲུག་ཚོ་གི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ཚོ་མ་འོངས་པ་ལོ་བཅུ་གྲངས་རྗེས་ལ་ཡ་ག་འདྲ་ཆགས་ས་རེད་མ་རེད་ལབ་ཡ་དེ་སེམས་ཚོར་དེ་ང་ཚོ་འདི་ན་ཚོགས་ཁང་ནང་བཞུགས་མཁན་གཅིག་པུ་མ་རེད། དེང་སང་སེམས་ཚོར་དེ་ཅིག་བློ་འཚབ་ཆེ་དང་ཆེ་བཞིན་པ་རེད། ཨ་ནི་མགོ་ཨ་ནི་ང་ཚོ་ད་དོན་གྱི་བདག་པོ་ཡོད་ན་མེད་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ཀུན་ནས་ཅི་ནས་ང་ཚོ་ནི་ཡ་བར་དུ་ཡ་ཚང་མ་གི་དེ་ལ་ཡ་ཐུགས་འཚབ་གནང་གི་ཡོད་རེད། ཨ་ནི་ཐུགས་འཚབ་གནང་པ་ལས་གཞི་བཟུང་གི་ང་ཚོ་ད་ཡ་དངོས་གནས་ཁ་ཚ་དགོས་གཏུགས་ང་རང་ཚོ་ངོས་ནས་ཨ་ནི་ཅིག་འབད་བརྩོན་བྱེད་དགོས་ཡ་ད་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་བྱས་ཙང་ཕ་མ་ཚོ་གི་ད་གལ་ཆེ་ཤོས་དེ་དགེ་རྒན་ཚོ་ལས་ཕ་མ་ཚོ་ཆགས་ཀྱི་འདུག་ཨ་ནི་ཕ་མ་ཚོ་གི་འདི་ལ་ཡ་ཤུགས་རྒྱག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་བརྗོད་ལ་ཡ་དེ་ང་ཚོ་ལམ་སྟོན་ཚོགས་མི་དེ་ལམ་སྟོན་གྱི་ཚོགས་མི་ཚོ་དེ་ཕེབས་བསྡད་ཡོད། རྣམ་པ་ཚོ་གི་ལམ་སྟོན་དེ་མཁྱེན་གྱི་རེད་ལ། ད་ལྟ་བར་དུ་ལམ་སྟོན་གྱི་བརྒྱུད་ནས་ཨ་ནི་ཕ་མ་ཚོ་གི་ད་ལྟ་ཕྲུ་གུ་ཚོ་གི་ཨ་ནི་སློབ་སྦྱོང་རང་སྦྱོང་དང་ཅིག་མཐོ་རིམ་སློབ་གྲྭ་ཕེབས་ཡ་དང་དེ་ཚོ་ཐོག་ལ་ཡ་ཨ་ནི་ཕན་ཐོགས་དཔེ་མི་སྲིད་པའི་ཨ་ནི་ཆེན་པོ་བྱུང་ཡོད་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཡིན་ན་དེ་ལས་འཆར་དེ་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ཡིན་ནའི་ཕ་མ་མང་པོ་ཅིག་གིས་འདི་གནས་ཚུལ་འདི་མཁྱེན་གྱི་ཡོད་ན་བསམ་གྱི་འདུག་ར། དེ་རིང་རྐང་ཚོས་དེ་ལམ་སྟོན་གྱི་ཕྱག་ལས་གནང་མཁན་ཚོ་དེ་ཕེབས་ནས་གསལ་བསྒྲགས་གནང་གི་རེད། རྣམ་པ་ཚོ་ཕ་མ་ཚོས་ཀྱིས་ཨ་ནི་ཡག་པོ་གསན་རོགས་གནང་ཟེར་ནས་ཞུ་ཡ་ཡིན། ལམ་སྟོན་གྱི་ཚོགས་མི་ཚོ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཀུན་འབྱུང་ཡིན། ཨ་ནི་ང་དེ་རིང་ལམ་སྟོན་སྐོར་ལ་ཚིག་ཁ་ཤས་ཞུ་ཡ་ཡིན། ལམ་སྟོན་ཟེར་བ་ནི་ཕྲུ་གུ་ལ་མཐོ་རིམ་སློབ་གྲྭ་ཕོག་ཤོག་རྒྱག་ཡ་དང་ཨ་ནི་རང་སྦྱོང་བསླབ་ཡ་དང་ཨ་ནི་ལམ་ཀ་ཡག་པོ་སྟོན་ཡ་ཡིན། ཨ་ནི་ལམ་སྟོན་རོགས་པ་བྱེད་མཁན་ཚང་མང་ཤོས་དེ་ཚོ་ད་ལྟ་མཐོ་རིམ་སློབ་གྲྭ་ནང་ལ་ཡོད་རེད། University of Minnesota དང་ཨ་ནི་Saint Kate, Saint Olaf, Augsburg དེ་ཚོ་ནས་ཡིན། ཨ་ནི་སྔོན་མ་ང་ལོ་ཆུང་ཆུང་སྐབས་ལམ་སྟོན་ང་ཡོད་ཕན་ཐོགས་སོང་། ང་ACT དྲི་བ་དེ་ཚོ་ཚང་མ་ཨ་ཅག་ནོར་ལེན་དང་ཆོས་རབ་དེ་ཚོ་རོགས་པ་བྱས། ཨ་ནི་FAFSA དེ་ཚོ་ཕོག་ཤོག་རྒྱག་ཡ་ཚང་མ་ལམ་སྟོན་ང་རོགས་པ་བྱས་སོང་། ཨ་ནི་མཐོ་རིམ་སློབ་གྲྭ་འགྲོ་ཡ་ཕོག་ཤོག་ཚང་མ་ལམ་སྟོན་ང་རོགས་པ་བྱས། ཨ་ནི་ལམ་སྟོན་ཁྱེད་ཚོ་ཕྲུ་གུ་ལ་ཕན་ཐོགས་པ་དེ་ང་དངོས་གནས་སུ་ང་རེ་བ་ཡོད། ཨ་ནི་སོ་ང་ཚོས་གཟའ་པ་སངས་རྟག་པར་སྤྱི་ཁང་ལ་ལམ་སྟོན་ཚོགས་ཀྱི་ཡོད། ཆུ་ཚོད་6པ་ནས་ཆུ་ཚོད་8པ། ཨ་ནི་རྔན་པ་དང་བཏུང་ཡ་ཚང་མ་ང་ཚོས་འཁྱེར་གྱི་ཡོད། ཨ་ནི་ཕེབས་རོགས་བྱེད་ཨ། ཐུགས་རྗེ་གནང་། Hi, I'm Nima. I'm also one of the board members of Lamther, and I'll be reiterating everything Udra has said, but just in English in case you guys weren't able to understand it. So Lamther is a mentoring and tutoring program for high school and middle school students. Our objectives are not only to assist you with homework, but to also provide guidance, whether that's related to college applications or in times when you just need some support and advice. All of our mentors that come in to volunteer are exceptional college students who are all once previously part of Lamther. And I guess I just hope you guys all come and take advantage of this program that our community has to offer to you guys, as it is very beneficial. Take it from all of us who were once part of Lamther as students. Again, we have Lamther every Friday from 6 to 8 p.m., and we do provide snacks for you guys. And yeah, I hope to see some new faces this Friday. Again, 6 to 8 p.m. Hope to see you guys.